ཉམ་ཐག་གི་མི་ལ་ཡ་ཞབས་འདེགས་སྒྲུབ་ཡ་ཟེར་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡེ་ཤུའི་ཆོས་པ་དེ་ཚོ་གྲས་ཧ་ལས་པའི་ཡག་པོ་རེད་ད། ད་ག་ནང་བཞིན་ངས་ངོ་ཤེས་པ་ཁ་ཆེ། དེ་སྔ་ལྷ་ས་ནས་མི་དགའ་ལྡན་ཕོ་བྲང་གི་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡ། ལྷ་སར་ཡོད་མཁན་གྱི་ཁ་ཆེ་སྐྱིད་སྡུག་ཚོས་ཆ་ཆེན་ཞིག་མཛད་སྒོ་ཡོང་གི་རེད། ང་ཆུང་ཆུང་སྒང་ནས་ངས་དེ་ངོ་ཤེས། ཁ་ཆེ་དེ་མཇལ་ཁ་ཡོང་བྱས་ས་ལམ་ས་བྱས་ཡོད་རེད། ངས་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ནས་ད་གང་ལྟར་བྱས་ངས་ཅིག་གི་མི་ཚེ་འདི་གི་ཅིག་གི་ཆོས་དད་འདྲ་མི་འདྲ་མང་པོ་ཅིག་གི་དགའ་པོ་བྱས་ཅིག་དང་། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་ངས་འདི་སེམས་པ་བཟང་པོ་བྱེད་དགོས་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་བསྡད་པ། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ། ཆོས་དད་ཡོད་མིན་ལ་མ་ལྟོས་པའི་འཛམ་བུ་གླིང་འདི་སྒང་གི་མི་ཐེར་འབུམ་700་ཞིག་འདུག་དེ་ཚང་མ་ལོག་གི་ད་ག་ད་བྱམས་བརྩེ་དགོས་ཀྱི་ཡོད་བསྡད་པ་ཅིག་གི་ད་ཚང་མས་བསམ་ཚུལ་དེ་ཡོད་རེད། ད་ངས་དེའི་ཐོག་ལ་ཡ་ཕན་ཐོགས་ཅིག་གི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། མདོར་ན་ཚན་རིག་པའི་ནང་ནས་ཆོས་ལ་ཡ་དོ་སྣང་མེད་པའམ་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་ཀྱིས་ང་དགའ་པོ་ཤ་བྱེད་ཀྱི་རེད། ས་དེ་འདྲས་ཡིན་དུས་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞིག་གི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་གི་ད་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་ང་ཚོ་བོད་གངས་ཅན་གྱི་ལྗོངས་རེད། བོད་གངས་ཅན་གྱི་ལྗོངས་ལ་ད་སོ་སོ་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་གིས་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ངས་ཅིག་དངོས་གནས་དྲང་གནས་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཞབས་འདེགས་ངེས་ཅན་ཞིག་ད་ངས་སྒྲུབ་ཐུབ་ཀྱི་ཡོད་རེད། ཅིག་ད་ལྟ་ཕན་ཆད་ལ་ཡིན་ནའི་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ནི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར། ནམ་རྒྱུན་ད་ཚིགས་བཅད་དུ་བཏོན་བསྡད་པ་ནང་བཞིན་ཕལ་ཆེར་དངོས་ཡོད་གནས་ཚུལ་འདི་བཟོ་འདྲ་ཞིག་འདུག་ག་བོད་གངས་ཅན་པ་ཚོས་ཅིག་གིས་ང་ཡང་དགའ་མོས་ཞེ་པོ་བྱས། དད་པ་དང་ཞེན་ཁོག་འོ་དེ་འདྲ་ཅིག་གི་ཐོག་ནས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚོ་ད་བོད་རིགས་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་རིགས་བྱས་ནས་ད་གང་ལྟར་དེ་གྱི་ཚང་མ་ལོག་གི་ང་ལ་ཡ་གུས་པ་དང་ཅིག་གི་བརྩེ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད། ས་ངས་དེའི་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚེ་ཞིག་གི་ངའི་རྨི་ལམ་ལ་ཡ་ཞིག་གི་ལོ་བརྒྱ་ཕྲག་ལྷག་ཙམ་བསྡད་ཡག་གི་མཚན་མ་ཞིག་ཡོང་གི་འདུག་ལ། ང་ལ་ཡུན་རིང་པོ་ཅིག་ངས་འཚོ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཨེ་ནི་ད་ཆ་བཞག་ན་གཟུགས་པོ་ཡག་ཐག་ཆོད་ཡོད། ཨེམ་ཆི་ཚོས་ལྟ་དུས་ཡ་གཟུགས་པོ་ཡག་པོ་ཤར་འདུག་ཟེར་གི། ཞེ་ད་གོམ་པ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་པུས་མོ་འཕྲོག་ཚོར་བྱེད་ཀྱི་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་ད་བར་དུ་ངས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ངས་ཞབས་འདེགས་གང་འཚམ་བསྒྲུབས་པ་རེད་ལ། ད་དུང་ཡིན་ན་ཡང་ལོ་བཅུ་ཕྲག་གཅིག་གཉིས་དེ་འདྲས་ངས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ཐུགས་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། ཨེ་ནི་དེ་རིང་འདི་ཞིག་དངོས་གནས་དྲང་གནས་ཀྱི་ཚང་མ་ལོ་ད་དངོས་སུ་དེ་ས་ཆ་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཨེ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་དེ་རིང་འདི་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ནི། ཞེས་མི་ཡིས་ད་ག་ཟེ་ཚུར་རེ་བ་བརྒྱབ་པའི་ཁ་ཐུག་ལ་ང་རའི་ངོས་ནས་ཡིན་ནའི་སོ་སོའི་པའི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར།